ལྷན་རྒྱས་ཚོ་ཁམས་བཟང་། དེ་རིང་ནི་2125སྤྱི་ཟླ་10པའི་ཚེས་9རེས་གཟའ་ཕུར་བུ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། རྒྱལ་སྤྱིའི་གསར་འགྱུར་གསན་གར་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་རྒྱལ་སྤྱིའི་གསར་ཁང་ནང་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་འདུག་མཉམ་སྤྱོད་ཞུ་ཡས་ཡིན། ཨ་ནི་ཐུགས་སེམས་སྤྲོ་པོའི་ངང་ནས་གསན་རོགས་གནང་ཞུ་བ། མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་འདི་རྒྱ་གར་ནང་བྱུང་བའི་གནས་ཚུལ་ཅིག་རེད་ཤག་འདི་ཞེད་སྣང་ཚ་པོ་ཞེ་པོ་ཅིག་འདུག་རེད་བ། གནས་ཚུལ་འདི་དམིགས་བསལ་གྱི་པཱ་ལགས་ཨ་མ་ལགས་དང་སྐུ་ཞབས་ལགས་དང་ཨ་ནེ་ལགས་འདི་དགེ་ཕྲུག་འདི་ཡོད་ན་རེད་ད། པཱ་ལགས་ཨ་མ་ལགས་ལ་སྤུ་གུ་ཡོད་མཁན་འདི་ཡིན་ན་ཡིན་གཅིག་མིན་གཅིག་གསན་གནང་། རྒྱ་གར་དང་བལ་ཡུལ་ཡོད་མཁན་འདི་ཡོད་རེད་བ། ཨ་ནི་བརྒྱུད་སྐུར་གང་མང་མང་གནང་རོགས་གནང་ཟེར་བ། སྤྱིར་བཏང་ང་ཚོ་འདི་འདྲའི་ད་བེད་སྤྱོད་གཏང་གི་ཡོད་ཀྱི་མ་རེད། ཡིན་ནའི་ལས་བེད་སྤྱོད་གཏང་སྲིད་པ་རེད་བ། ད་གནས་ཚུལ་འདི་ག་རེ་བྱུང་འདུག་ལབ་ཡིན་ན། རྒྱ་གར་ནང་ལོགས་ལ་སྨན་གྱི་བཟོ་གྲྭ་ཞིག་འདུག་རེད་བ། ཡང་ཨ་ནི་སྨན་གྱི་བཟོ་གྲྭ་འདི་ས་ཆ་ག་པར་འདུག་ལབ་ན། རྒྱ་གར་ལྷོ་ཕྱོགས་ནང་ཡོད་པའི་ཏ་མིལ་ནཱ་ཌུ་ཞེས་པའི་མངའ་སྡེ་ཅིག་ཡོད་པ། འོ་འདི་ནང་ལ་འདུག་ཟེར་བ། སྨན་གྱི་བཟོ་གྲྭ་འདིའི་ནང་ལོགས་ལ་ཁོ་ཚོས་ག་རེ་བཟོ་གི་འདུག་ལབ་ཡིན་ན། སྤུ་གུ་ཆུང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 ་གློ་རྒྱག་དུས་ཙམ་པ་ཧེ་ཧེ་ལབ་དུས་ཙམ་པ་སྨན་ཞིག་བཏུང་གི་ཡོད་བ། ཐུར་མ་ནང་བླུགས་བྱས་སླ་པོ་ཞིག་འཐུང་ཡོད་བ། དེ་པར་བཞག་བཞག་འདུག་བ། དེ་ནང་བཞིན། འོ་དེ་འདྲས་ཀྱི་སྨན་ཞིག་བཟོས་བཞག་ཟེར་བ། སྨན་དེ་བཟོས་བྱས་ཡིན་ན། སྨན་དེའི་ནང་ལོགས་ལ་ཨ་ནི་རྫས་འགྱུར་གཟུགས་པོར་གནོད་ཡས་དེ་འདྲས་མང་པོ་ཞེ་པོ་ཅིག་བླུགས་བཞག་བླུགས་པའི་རྐྱེན་གྱིས་ཡིན་ན་སྤུ་གུ་མང་པོ་ཞིག་གྲོངས་བཞག་ཟེར། དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་ལྟ་རྒྱ་གར་གྱི་ལྷོ་ཕྱོགས་ནང་ཡོད་པའི་ཏ་མིལ་ནཱ་ཌུ་ཞེས་པའི་མངའ་སྡེ་ཅིག་ཡོད་པ། འོ་འདི་ནང་ལོགས་ལ་ཨ་ནི་སྨན་གྱི་བཟོ་གྲྭ་ཞིག་འདུག་རེད་བ། བཟོ་གྲྭ་འདིའི་བདག་པོ་དེ་མིང་ལ་ག་རེ་ཟེར་འདུག་ལབ་ན། ར་ག་ནཱ་ཐན་ཟེར། ཨེས་ར་ག་ནཱ་ཐན། ཁོ་དེ་རིང་འཇུས་བཞག་ཟེར་བ། ཕ་གིའི་ཉེན་རྟོག་པས། ཁོས་ཨ་ནི་སྨན་གྱི་བཟོ་གྲྭ་ཅིག་འདུག་རེད་བ། དེའི་མིང་ལ་ག་རེ་ཟེར་འདུག་ལབ་ན། སིར་སན་ཕར་མ་སུ་ཊི་ཀལ་མེ་ནུ་ཕེག་ཅར་རས། སིར་སན་བྱས་རེད་བ། ཕར་མ་སུ་ཊི་ཀལ་ལབ་ན་སྨན་ཟེར་གོ་རེད་བ། མེ་ནུ་ཕེག་ཅར་ལབ་ན་བཟོ་ས། སྨན་གྱི་བཟོ་གྲྭ་ཅིག་འདུག་རེད་བ། ཨ་ནི་དེའི་ས་ཆ་དེ་ཏ་མིལ་ནཱ་ཌུ་རེད་ཤག་ཟེར་བ། ད་ཁོའི་ཀམ་པ་ནི་རེད་བ། ད་སྨན་བཟོ་གྲྭ་དེ་ནས་ག་རེ་བཟོས་འདུག་ལབ་ཡིན་ན། གློ་རྒྱག་དུས་སྤུ་གུ་ཆུང་ཆུང་ལ་སྤྲད་རེད་བ། ཀོལ་ཌྲིཕ་ལབ་ཅིག་བཟོས་ཤག་གློ་སྨན་དེ་མིང་ལ་ད་ཡིན་གཅིག་མིན་གཅིག་སེམས་ནང་ཉར་གནང་བྱས། གལ་སྲིད་ཁྱེད་རང་ནང་ལ་ཨ་འདྲ་འདུག་ན་གཡུག་ན་ལབ་སང་བེད་སྤྱོད་ཁྱོན་ནས་རང་བཏང་མ་གནང་ཟེར་བ། སི་རབ་ལབ་རེད་བ། ཡ་གློ་རྒྱག་དུས་བཏུང་ཡ་དེ་རེད་ཤག་འོ་དེ་བཙོངས་པའི་རྐྱེན་གྱིས་ད་ཨ་ནི་སྤུ་གུ་17གྲོངས་ཤག་ཟེར་བ། སྤུ་གུ་17གྲོངས་རྒྱུ་དེ་ས་ཆ་དེ་ག་པར་འདུག་ལབ་ཡིན་ན། མ་དྷྱ་པར་དེཤ་ལབ་ཅིག་ཡོད་པ། རྒྱ་གར་ནང་ལོགས་ཡོད་པའི་མངའ་སྡེ། འོ་དེའི་ནང་ལོགས་ཕ་མ་དེ་ཚོས་ཨ་ནི་གོང་ཁེ་པོ་ཞིག་འདུག་བསམ་བྱས་ཕ་གིའི་ཁོ་རང་ཚོ་གྲོང་གསེབ་ཀྱི་སྨན་བཙོང་ས་ཡོད་རེད་བ། སྨན་བཙོང་ས་ནས་སྨན་དེ་ཉོས་བྱས་ཡིན་ན། ཨ་ནི་སྤུ་གུ་ཧེ་ཧེ་གློ་རྒྱབ་པ་དང་སྤུ་གུ་ཆུང་ཆུང་དེ་ཚོ་གློ་མང་པོ་རྒྱག་གི་ན་ཟེར་གྱི་འདུག་བ། ཕ་མ་དེ་ཚོས། བྱས་ཙང་ཨ་ནི་འདི་སྤྲད་བཞག་འདུག་བ། ཕ་མ་དེ་ཚོས། གཅིག་ནས་གོང་ཆུང་ཆུང་བྱས། གཉིས་ནས་ཡིན་ན་ད་དེ་ཡིད་ཆེས་ཡོད་རེད་བ། སྙིང་རྗེ་ད་གོ་རྟོགས་དང་འདི་བཅས་ཡོད་མ་རེད་བ། བྱས་ཙང་ཨ་ནི་ད་རྒྱ་གར་ནང་ལོགས་ལ་སྒྲིག་འཛུགས་འདི་དམ་པོ་ཞེ་དྲག་མེད་དུས་ཙམ་པས་གློ་སྨན་ཡིན་ནའི་འདྲ། ཟས་རིགས་ཡིན་ནའི་འདྲ། འདྲ་མི་འདྲ་ཚོན་རྒྱབ་རྒྱུ་དང་འདི་ཡོད་པ། འོ་འདི་ཨ་ནི་ཕ་མ་དེ་ཚོས་སྤྲད་བྱས་སྤུ་གུ་17གྲོངས་བཞག་ཟེར་བ། གྲོངས་པའི་རྐྱེན་གྱིས་ཡིན་ན་ཨ་ནི་བརྟག་དཔྱད་བྱས་བྱས་ད་དུང་World Health Organization ཟེར་མ་རེད་པས། འཛམ་གླིང་འཕྲོད་བསྟེན་གྱི་ཚོགས་པ་ཅིག་ཡོད་པ། འོ་འདི་ད་ཨ་ནི་དམ་པོ་ཞེ་པོ་ཅིག་བྱས་ཤག་གསར་ཁང་ནང་བཀོད་བྱས་འདུག་བ། ཡང་སྤུ་གུ་གྲོངས་དགོས་རྒྱུ་མཚན་ག་རེ་ཟེར་བ། དེ་བཞག་པའི་སྨན་ཞིག་འདུག་བ། སྨན་དེའི་ནང་ལོགས་ལ་ཨ་ནི་གཟུགས་པོར་གནོད་ཡས། དམིགས་བསལ་གྱི་སྤུ་གུ་ཆུང་ཆུང་གཟུགས་པོར་གནོད་ཡས་ཀྱི་རྫས་འགྱུར་ཞིག་འདུག་བ། རྫས་འགྱུར་དེ་མིང་ལ་ག་རེ་ཟེར་འདུག་ང་རང་ཚོ་གསན་དང་། The syrup was found to contain diethylene glycol DG. Diethylene glycol DG ལབ་ཞིག་འདུག་བ། DEG ལབ་དེ་ཊོག་སིག་ཀེ་མི་ཀལ། ཊོག་སིག་ལབ་ན་གཟུགས་པོར་གནོད་ཡས་དུག་རང་དང་དེ་འདྲས་རེད་ཟེར་བ། འོ་འདི་དངོས་གནས་བྱས་པ་ཡིན་ན་ད་safe limit ཟེར་འདུག་བ། བདེ་འཇགས་ཀྱི་སྨན་བཟོས་པ་ན་བླུག་ཆོག་གི་རེད་ཟེར། ད་ཡང་བླུག་ཆོག་གི་རེད། ཡིན་ནའི་ལས་ཚད་དེ་ཀླད་ཀོར་ཚེག་གཅིག་བརྒྱ་ཆ་དེ་འདྲས་ཅིག་བླུག་ཆོག་གི་རེད་ཟེར། ཡིན་ནའི་ལས་ད་ལྟ་མི་སྡུག་ཅག་དེ་ཨ་ནི་ཀམ་པ་ནི་ཡོད་རེད་བ། སྨན་བཟོ་ས་དེ་ག་ཚོད་བླུག་འདུག་ལབ་ཡིན་ན། གློ་རྒྱག་དུས་ཀྱི་སྨན་དེའི་ནང་ལོགས་ལ་བརྒྱ་ཆ་48དང་ཚེག་དྲུག་བླུགས་ཤག་ཟེར་བ། དཔེ་ཞེད་སྣང་ཚ་པོ་རེད་བ། ཡང་དངུལ་གྱི་ཆེད་དུ་ཨ་ནི་མིའི་ཚེ་སྲོག་ལ་མ་འཛེམ་མཁན་གྱི་དངོས་གནས་ཁོ་རང་སྲིན་འབུ་རང་མ་རེད་པས། དེ་འདྲས་བྱས་པ་ཡིན་ན་ཞེད་སྣང་ཚ་པོ་ཞེ་པོ་ཅིག་རེད་པ། བརྒྱ་ཆ་48ཚེག་དྲུག་ལས་ཧང་སང་ཡ་མ་རེད་པས། འཛམ་གླིང་སྨན་གྱི་བཟོ་ཡས་ཀྱི་སྒྲིག་གཞི་དང་བལྟས་པ་ཡིན་ན་ད་ཀླད་ཀོར་ཚེག་གཅིག་བླུག་ཆོག་གི་རེད་ཟེར། ད་མི་ཚང་མ་བླུག་ཟེར་བ། ཡིན་ནའི་ལས་ཁོ་བརྒྱ་ཆ་48ཚེག་དྲུག་བླུགས་ཤག་ཟེར་བ། ཨ་ནི་གྲོང་གསེབ་ས་ཆ་དེའི་གྲོང་གསེབ་དེའི་མིང་ལ་ཨ་ནི་མ་དྷ་ཡ་པར་དེཤ་ནང་ཡོད་པའི་ཅིན་ཏཱ་ཝ་ར་ལབ་ས་ཆ་ཞིག་འདུག་ར། འོ་འདི་ལ་རེད་ཤག་འོ་ཡ། ད་དེ་ནས་གནས་ཚུལ་དེ་ཆེན་པོ་ཞེ་པོ་ཅིག་ཆགས་ར། ས་རྒྱབ་འཛམ་གླིང་འཕྲོད་བསྟེན་གྱི་ལྷན་ཚོགས་ལས་ཧ་གོ། ད་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེན་པོ་ཞེ་པོ་ཆགས་ར། སྐད་གྲགས་ཆེན་པོ་ཆགས་དུས་ཙམ་པ་ཡིན་ན་ཨ་ནི་ད་ཏ་མིལ་ནཱ་ཌུ་གི་ཁོ་རང་ཚོ་གཞུང་ཡོད་ར། གཞུང་གིས་ཡིན་ནའི་ལས་འདི་ག་ལ་བརྟག་དཔྱད་བྱེད་ཀྱི་ར། ཉེན་རྟོག་པ་དེ་ཚོ་ཚང་མས་བརྟག་དཔྱད་བྱེད་གར་འགྲོ་དུས་ཙམ་པ་ཡིན་ན། སྨན་བཟོ་སའི་གི་ད་ལྟ་བཟོ་གྲྭ་ཞིག་འདུག་ག་བཟོ་གྲྭ་འདི་ཨ་ ནི་སྤྱིར་བཏང་སྨན་གྱི་བཟོ་གྲྭ་ཅིག་མཚོན་པ་ཡིན་ན་བཟོ་གྲྭ་ག་འདྲ་ཅིག་ཡིན་པ་ཡིན་ནའི་ལས་འདི་ལ་སྒྲིག་གཞི་ཅིག་བ་ལ་ལག་བསྟར་བྱེད་དགོས་རེད་པ། ཡང་ཡིན་ནའི་ལས་ཁོས་སྒྲིག་གཞི་350བརྒལ་བཞག་ས། དེའི་ནང་ལོགས་ལ་བརྟག་དཔྱད་ཅིག་བྱེད་དུས་ཙམ་པས་ཁོས་བཟོས་ཀྱོག་གི་སྨན་ནང་ལོགས་ལ་དུག་ཞེ་དྲག་ཚ་པོ་འཇོ་བླུགས་བྱས་རེད་པ། ཡང་དེ་ནས་གཉིས་པ་འདི་གཙང་མ་མི་འདུག་ས། ད་རྒྱ་གར་གྱི་ཟ་ཁང་ཡིན་ནའི་འདྲ་སྨན་བཟོ་ས་ཡིན་ནའི་འདྲ་ཅིག་མང་ཆེ་ཅིག་ད་གཙང་མ་ཡོད་མ་རེད་པ། ད་ང་ཚོས་ཧ་གོ་རེད་པ། རྒྱ་གར་ནང་བསྡད་མཁན་དེ་ཚོ། ཁོའི་སྨན་བཟོ་ས་ལ་དངོས་གནས་བྱས་པ་ན་ཨ་ནི་དུག་ལོག་དཀར་པོ་གོན་བྱས་ཨ་ནི་ACསྤར་བྱས་རེད་པ། གཙང་མ་ཞེ་པོ་ཅིག་དགོས་རེད་པ། ད་སྨན་ལ་ད་ག་ཕར་མ་རེད་པ། ཡང་འདི་ནང་ལོགས་ལ་འབུ་སྲིན་མཐོང་ཡ་མེད་ཀྱོག་འབུ་སྲིན་ཕྲ་མོ་དེ་འདྲ་མང་པོ་ཞེ་པོ་ཅིག་སླེབས་རེད་པ། ཡང་གཙང་མ་མེད་པ་ཡིན་ན་ད་དེ་མིའི་ཁ་ནང་ཕྱིན་བྱས་གཟུགས་པོ་ལ་དེ་ན་ཚ་བཅོས་ཡ་རེད་པ། ཡང་ཨ་ནི་གཙང་འགྲོ་གི་མི་འདུག་ས། དེ་པར་བཞག་བཞག་ཡོད་པ། དེ་ནས་ཁོས་ཀྱི་སྨན་བཟོ་ཡས་ཀྱི་འཕྲུལ་ཆས་མང་པོ་ཅིག་རྙིང་པ་རྩྭ་རྒྱབ་ཀྱོག་དང་འཕྲོ་བརླག་འགྲོ་ཚར་ཀྱོག་འདྲ་སྔོན་མ་སྔོན་མ་གནའ་སྔ་མོ་སྔ་མོ་ཡོད་པ། ཡ་དབྱིན་ཇི་ལུང་པའི་ཇུས་དེ་དུས་ཀྱི་འཕྲུལ་ཆས་འདྲ་ཡོད་པ། སྔོན་མ་སྔོན་མ་རྩྭ་རྒྱབ་ཀྱོག་དེ་འདྲ་ཚོར་པོ་ཆག་ཀྱོག་ཞེ་དྲག་ཚ་པོ་ཌེ་མེཇ་ཟེར་འདུག་པ། དེ་འདྲ་འདུག་ས། རསཊ་ལབ་ན་རྩྭ་རྒྱབ་ཀྱོག་ཞེ་དྲག་ཚ་པོ་ཞེ་པོ་ཞིག་འདུག་ཟེར་བ། Poor ventilation. ད་སྨན་བཟོ་ས་ཅིག་ལ་མཚོན་པ་ཡིན་ན་ད་གཙང་མ་དགོས་རེད་པ། ཡང་མཁའ་རླུང་འགྲོ་ས་རེ་ཅིག་བྱས་ACརེ་བྱས་གཙང་མ་ཞེ་པོ་དགོས་རེད་པ། མི་འདུག་ཟེར་བ། དཔེ་ནག་ཁུང་ནག་རྐྱང་དཔེ་ཚོར་པོ་ཞེ་པོ་ཞིག་འདུག་ས། ཨ་ནི་inadequate testing ཟེར་འདུག་ག་སྨན་ཡིན་ནའི་འདྲ་ང་ཚོ་བུད་མེད་ཀྱི་གདོང་ཁ་བྱུར་རྫས་ཡིན་ནའི་འདྲ་ཁ་ལག་ཡིན་ནའི་འདྲ་ཁྲོམ་ར་གཅིག་སྒང་ལ་མ་སླེབས་གོང་ལ་ཨ་ནི་བཟོས་ཚར་སོང་འདི་བརྟག་དཔྱད་ཞེ་པོ་བྱེད་དགོས་རེད་པ། ཊེ་སི་ཊིང་ཚོད་ལྟ་ལྟ་བྱས་རེད་པ། འོ་ད་འདི་བཟས་པ་ཡིན་ན་ཨ་ནི་འདི་དངོས་གནས་ཁོ་རང་ཁྲོམ་རའི་ནང་མ་བཙོང་གོང་ལ་འདི་བེད་སྤྱོད་ཡག་པོ་མི་ལ་ཕན་གྱི་འདུག་གས། ཚོད་ལྟ་མང་པོ་ཞེ་པོ་ཅིག་ལྟ་དགོས་རེད་པ། ཡང་ང་ཚོ་བུད་མེད་ཀྱི་གདོང་ཁ་བྱུག་ཡས་ཡིན་ནའི་ལས་མི་ཀམ་པ་ནི་ཆེ་དེ་ཚོ་རེད་པ། ཡང་བཟོ་ཚོང་ཁང་ཆེ་དེ་ཚོ་བརྟག་དཔྱད་ཞེ་པོ་ཞིག་ལྟ་གི་འདུག་ག་ཡང་ཁྲོམ་རའི་ནང་མི་ལ་མ་བཙོང་འཛད་སྤྱོད་པ་ལ་མ་བཙོང་གོང་ལ་ད་ཁོ་ནད་པ་ལ་བཙོང་ཡ་རེད། ད་འདི་ཚོད་ལྟ་ཁོ་རང་བྱེད་ཡོད་མ་རེད་ས། དཔེ་inadequate testing ཟེར་འདུག་ག་ཁ་ཐུག་ཁོ་རང་བཙོང་བཞག་ཡ་བྱུས་པ། གློ་རྒྱབ་དུས་ཙམ་པའི་གི་སྨན་ཞིག་འདུག་ག་དེ་གཅིག་པོ་མ་རེད་ཤག Coldrif ལབ་ཡ་དེ། ད་དུང་གཞན་པ་གཉིས་འདུག་ཟེར་བ། Cerif ལབ་ཡ་རེད་པ། འོ་དེའི་མིང་ལ་ག་རེ་ཟེར་འདུག་ལབ་ཡ་ན། Respifresh TR ལབ་ཡ་ཞིག་དང་Relife ལབ་ཡ་དེ་གཉིས་གཉིས་ནང་ལོགས་ལ་དུག་ཡོད་རེད་པ། ཊོག་སིག་ཧང་སང་གི་ཆེན་པོ་འདུག་ས། ད་དེ་ཚོ་མི་རྒན་པ་ལ་བེད་སྤྱོད་བཏང་ཡིན་ཟེར་བ། ཡང་དེ་བཞག་ཀྱོག་གི་མིང་དེ་གཉིས་གལ་སྲིད་ཁྱེད་རང་གི་ནང་ལ་ཡོད་པ་ཡིན་ན་ད་ཡིན་གཅིག་མིན་གཅིག་བེད་སྤྱོད་བཏང་མ་གནང་ཅེས་གཟིགས་མ་གནང་ཟེར་བ། གཡུག་བཞག་ཤོག་ཞུ་ཡ་ཡིན་རེད་པ། མིང་གཉིས་ཞིག་འདུག་ག་དེ་མི་ཤི་བ་དང་དེ་འདྲ་བྱུང་ཡོད་མ་རེད་ས། ད་དེ་གཉིས་ནང་དུག་ཡོད་རེད། ཡིན་ནའི་ལས་ད་འཛད་སྤྱོད་པ་དེ་ཚོ་བེད་སྤྱོད་བཏང་ཡོད་རེད་ས། ད་འདས་པའི་ལོ་རྒྱུས་ནང་ལ་ད་ད་ལྟ་Coldrif ལབ་ཡ་དེ་གློ་སྨན་དེ་ཨ་ནི་སྤུ་གུ་གྲོངས་ཡ་དེ་ད་སྤུ་གུ་ཆུང་ཆུང་དེ་ཚོ་ལ་གཟུགས་པོ་ལ་ང་ཚོ་མི་རྒན་པ་ནང་བཞིན་ཁ་ལག་འཇུ་ཡ་དང་དེ་ཚོ་གི་ནུས་པ་ཆེན་པོ་འདྲ་ཡོད་མ་རེད་པ། འོ་འདི་རྐྱེན་བྱས་ཨ་ནི་གྲོངས་པ་རེད། Diethylene glycol. Diethylene glycol ནི་ཟེར་འདུག་ག DEH ལབ་དེ་བཞག་ཡོད། ཁོས་སྨན་ནང་ལོགས་འདི་བླུགས་ཡོད་རེད་ཟེར་བ། བརྒྱ་ཆ་44སྐད་ཅིག་ད་འདི་ག་རེ་འདུག་ལབ་ཡིན་ན་ནམ་རྒྱུན་སྨན་ནང་བེད་སྤྱོད་བཏང་ཡ་ད་ཧང་སང་གི་ཉུང་ཉུང་བཏང་དགོས་རེད་ཟེར་བ། འདི་toxic industry chemical བཟོ་གྲྭའི་ནང་ལོགས་བེད་སྤྱོད་བཏང་ཡ་གི་དུག་ཅིག་རེད་ཟེར་བ། འདི་colorless ཚོན་མདོག་འདྲ་ཅིག་ཡོད་མ་རེད་ཟེར། དེ་ནི་odorless དྲི་མ་ཅིག་ཡོད་མ་རེད་ལབ་ཟེར་བ། ཨ་ནི་བྲོ་བ་འདི་sweet tasting liquid སླ་པོ་བྱས་རེད་པ། ཁའི་ནང་བླུགས་པ་ཡིན་ན་ཨ་ནི་མངར་མོ་རེད་ཟེར་བ། འོ་འདི་ད་སྤུ་གུ་དེ་ཚོ་བཏུང་གི་རེད་པ། ཡང་མངར་མོ་ཡིན་ན་གློ་རྒྱབ་ད་ཏིས་ཁ་ནང་བླུགས་པ་ཡིན་ན་ཨ་ནི་ཞིམ་དྲགས་པོ་བྱུང་རེད་པ། སྤུ་གུ་ལ་དེ་ཡང་མངར་མོ་དགའ་པོ་རེད་པ། ང་ཚོ་མི་རྒན་པས་མངར་མོ་དགའ་པོ་རེད་པ། ཡང་འོ་འདུག་བྱས་པ་ཡིན་ན་ཨ་ནི་མི་མང་པོ་ཅིག་གིས་རེད་པ། ཡང་དམིགས་བསལ་རྒྱ་གར་ནང་ལོགས་ལ་ཨ་ནི་བེད་སྤྱོད་ལོག་པ་ཅིག་བཏང་གི་ཡོད་རེད། དེ་བཞག་པའི་ཡི་གེ་ཞིག་འདུག་ག་ཡང་རྫས་འགྱུར་སྡུག་ཅག་དེ་དུག་དེ་རེད་པ། ཡང་ག་རེ་ལ་གནོད་སྐྱོན་བྱུང་གི་ཡོད་རེད་ལབ་པ་ཡིན་ན། འདི་highly poisonous to humans ང་ཚོ་མིའི་འགྲོ་བ་མི་ལ་རེད་པ། ཡང་དེ་དུག་དུག་རྐྱང་རེད་ཟེར། ད་དམིགས་བསལ་གྱི་སྤུ་གུ་ཆུང་ཆུང་ལ་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན་མཁལ་མ་འཕྲོ་བརླག་འགྲོ་ཡ་བྱས། liver ཟེར་བ་མཆིན་པ་འཕྲོ་བརླག་འགྲོ་ཡ་བྱས། nerve system ང་ཚོའི་ཀླད་པའི་དབང་རྩ་དེ་ཉམས་ཡས་ཅིག་གི་ནི་དུག་དུག་རྐྱང་ཅིག་རེད་ཟེར་བ། ཨ་ནི་འདི་ང་ཚོའི་མིའི་ཁའི་ནང་ཕྱིན་པ་ཡིན་ན་ད་དམིགས་བསལ་གྱི་སྤུ་གུའི་ཁའི་ནང་ཕྱིན་པ་ཡིན་ན་ག་རེ་ཅིག་ནད་རྟགས་ག་རེ་སྟོན་གྱི་རེད་ལབ་ཡིན་ན། nausea སྐྱུག་པོ་སྐྱུག་ཡས་ཅིག་པ་འོ་འདི་བྱས། ཨ་ནི་ཞེ་མེར་ལངས་ཡས་ཅིག་པ་འོ། abdominal pain གྲོད་ཁོག་ན་ཡས་ཅིག་པ་འོ་བྱས། headache མགོ་ན་ཡས་བྱས། dizziness མགོ་ཡུ་འཁོར་ཡས་ཅིག་པ་འོ་འདི་བྱས་རེད་པ། ཡང་ཨ་ནི་མཁལ་མ་འཕྲོ་བརླག་འགྲོ་ཡས་བྱས། ཞེ་དྲག་ཚ་ཤོས་དེ་ཤི་ཡས་དེ་རང་རེད་ཟེར། དེ་དུག་དེ་ཟས་པ་ཡིན་ན་ད་ང་ཚོ། དུག་འདི་ཨ་ནི་བེད་སྤྱོད་བཏང་བྱས་རེད་པ། ཡང་ཁྲོམ་རའི་ནང་ལོགས་ལ་ཨ་ནི་ལོ་རྒྱུས་ནང་ལ་རྒྱ་གར་ནང་ལ་དེ་རིང་གི་གནས་ཚུལ་འདི་བྱུང་བྱས་ཐེངས་དང་པོ་རེད་འདུག་གས་ལབ་ཡིན་ན་ཐེངས་དང་པོ་མ་རེད་ཤག་རེད་པ། སྤྱི་ལོ་1937་ལོ་ཨ་རིའི་ལུང་པ་ལ་རེད་པ། ཡང་སྨན་འདི་བེད་སྤྱད་བྱས་ཡིན་ན་ཨ་ནི་མི་100་གྲོངས་པའི་གནས་ཚུལ་བྱུང་ཤག་སྔོན་མ་སྔོན་མ་རེད་པ། ཡང་དེ་བྱས་ནས་ཨ་ནི་ཡང་སྤྱི་ལོ་1990་ནས་ཕྱི་2000་བར་དུ་ནའི་ཇི་རི་ཡ་ལ་དང་བྷར་མ་ལ་དང་བང་ལ་དེ་ཤི་དང་རྒྱ་གར་རེད་པ། ཡང་དེ་ཚོའི་ནང་ལ་ཡང་བེད་སྤྱོད་བཏང་བྱས་རེད་པ། ཡང་ཨ་ནི་སྨན་ནང་བེད་སྤྱོད་བཏང་བྱས་ཡིན་ན་མི་མང་པོ་ཅིག་གྲོངས་པ་རེད་ཟེར། དམིགས་སུ་བཀར་ནས་སྤུ་གུ་ཆུང་ཆུང་གྲོངས་པའི་གནས་ཚུལ་བྱུང་ཤག་ཟེར་བ། དེ་ནས་2022་ལོ་ལ་ཡང་གམ་བི་ཡ་ཟེར་ཨུ་ཛ་ཀི་སི་ཐན་ལ་ས་ཆ་འདི་ཞིག་འདུག་ར། དེ་ཚོའི་ནང་ལ་ཡང་ད་ལྟ་སི་རབ་ལབ་ར། སྤུ་གུ་ཆུང་ཆུང་གི་གློ་རྒྱག་དུས་ཙམ་པ་བཏུང་ཡ་དེ་ནང་བླུགས་བྱས་ཡིན་ན་གྲོངས་པའི་གནས་ཚུལ་བྱུང་རེད་ཟེར། 2021་ལ། 2025་ད་ལོའི་ལོ་ལ་ཨ་ནི་མི་སྡུག་ཅག་དེ་ཀོལ་ཌི་རིཕ་ལབ་དེ་བཟོས་བྱས་རེད་པ། ཀབ་སི་རབ་ཟེར་བ་གློ་རྒྱག་དུས་དེ་ནང་ལ་ཨ་ནི་48%་བླུགས་ཙང་ཨ་ནི་སྤུ་གུ་མང་པོ་ཅིག་གྲོངས་ཤག་འོ་འདི་ཨ་ནི་ཐེངས་དང་པོ་མ་རེད་ཤག་སུ་ལོ་རྒྱུས་ནང་བལྟས་པ་ཡིན་ན། ད་གནས་ཚུལ་འདི་ལྷག་པའི་རྗེས་སུ་བཟོ་གྲྭ་འདིའི་སྦྱིན་བདག་འདི་ཨ་ནི་ཁོ་བཟོ་གྲྭ་འདི་རྦད་དེ་སྒོ་བརྒྱབ་པ་རེད་ཟེར་བ། ཨ་ནི་དམིགས་བསལ་གྱི་ད་ལྟ་ཅེ་ནའི་ཡོད་རེད་པ། ཅེ་ནའི་གི་མངའ་སྡེའི་བློན་ཆེན་གྱིས་ག་རེ་བཤད་འདུག་ལབ་ན་ཀོལ་ཌི་རིཕ་ཀབ་སི་རབ་ལབ་ཡོད་ཞིག་འདུག་ག་འོ་འདི་ཨ་ནི་སྒོ་བརྒྱབ་པ་ཡིན་ཟེར་བ། བཟོ་གྲྭ་འབྱོར་བ་འོ་འདི་སྒོ་བརྒྱབ་པ་ཡིན་ལབ་བསྡད་ཤག་དེ་ནས་ཨ་ནི་མངའ་སྡེ་གི་ཨ་ནི་བདེ་ཐང་གི་བློན་ཆེན་ཟེར་མ་རེད་པ། ཧེལ་ཐི་མི་ནི་སི་ཊར་རེད་པ། ཁོས་ག་རེ་ཟེར་འདུག་ལབ་ཡིན་ན། བཟོ་གྲྭ་འདི་གི་ལའི་སེན་སི་ཡོད་པ་ལག་འཁྱེར་གཉེར་ཆོག་པའི་ལག་འཁྱེར་འདི་མེད་པ་བཟོས་ཡིན། པར་མ་ནེན་ཊི་ལི་ཀེན་སལ་ཟེར་རྦད་དེ་མེད་པ་བཟོས་པ་ཡིན་ལབ་ཤག་རེད་པ། འོ་འདུག་བྱས་ཡིན་ན་ཨ་ནི་ད་ལྟའི་ཆ་ནས་ཁོ་ཚོའི་ཁོ་བཟོ་གྲྭ་འདི་ཆེན་པོ་ཡོད་ས་ར། བཟོ་གྲྭ་ཆེན་པོ་འདི་ཨ་ནི་སྨན་བཙོང་ཡ་དང་ཡོད་རེད་པ། རྒྱ་གར་ནང་ལ་ཚང་མ་ལོ་ཨ་ནི་མེད་པ་བཟོས་པ་ཡིན་ཟེར། རྒྱ་གར་ནང་གི་མི་མང་མང་པོ་ཅིག་གིས་ག་རེ་བཤད་འདུག་ལབ་ཡིན་ན། བཟོ་གྲྭ་འདི་སྒོ་བརྒྱབ་ཡས་དང་བཟོ་གྲྭ་འདིའི་ལག་འཁྱེར་འདི་མེད་པ་བཟོ་ཡས་འདི་གཅིག་པུ་འགྲིག་གི་མ་རེད་ཟེར་བ། འདིའི་ནང་ལས་ཀ་བྱེད་མཁན་གྱི་ལས་བྱེད་ཡིན། བརྟག་དཔྱད་བྱེད་མཁན་ཚན་རིག་པ་དང་སྨན་བཟོ་མཁན་མང་པོ་ཡོད་རེད་པ། དེ་ཚོ་ཚང་མ་ལ་འགན་ཡོད་རེད་ཟེར་བ། དེ་ཚོ་དང་ཨ་ནི་ད་ལྟའི་སྦྱིན་བདག་ཞིག་འདུག་ག་དེ་ཚོ་ཚང་མ་བཙོན་ཁང་ནང་བླུགས་རེད་ཟེར་བ། མི་གི་ཨ་ནི་ཚེ་སྲོག་དེ་མེད་པ་ཆགས་ཡས་འདི་ད་ག་ཕ་ག་ཅིག་མ་རེད། འདི་ལ་ཁྲིམས་ཐོག་ནས་འགན་འཁྲི་ཆེན་པོ་ཞིག་ཡོད་རེད། འདུག་བྱས་ནས་རྒྱ་གར་ཁོ་རང་ཚོ་མི་སེར་གྱིས་ཨ་ནི་ད་ལྟ་ཨེག་སི་སྒང་ལ་མཉམ་སྤྱོད་མང་པོ་ཅིག་བྱས་བསྡད་ཤག་སོ་སོའི་བསམ་ཚུལ། དེ་རིང་གི་གསར་འགྱུར་འདི་བརྒྱུད་བྱས་སོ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 ས་སྨན་ཉོ་ཡས་འདྲ་ཡོད་རེད་པ། དྲག་ཐོག་ནས་ནི་འདྲ་ཅིག་ཧ་གོ་ལ་མ་གོ་ལ་གི་འདྲ་ཚོང་རྟགས་འདྲ་འདྲ་མི་འདྲ་འདུག་ག་དེ་རིང་ཁ་སང་ན་ད་དྲག་ཐོག་ན་ཁྱབ་བསྒྲགས་ཅིག་སླེབས་བཞག་དུས་ཙམ་པས་དཀོན་མཆོག་མཁྱེན་ན་ཡག་པོ་ཞེ་པོ་ཡོད་ས་རེད་བསམ་བྱས། ཕ་གི་ཟས་ན་ཡག་པོ་ཡོད་རེད་བསམ་བྱས་ཁྱབ་བསྒྲགས་བཏང་དུས་ཙམ་པས་ལྟད་མོ་འཁྲབ་མཁན་དེ་ད་རྒྱ་གར་གྱི་ཨ་ནི་ད་རྒྱ་གར་གྱི་ཁིར་ཀེཊ་རྩེ་མཁན་དང་རྦད་དེ་སྐད་གྲགས་ཆེན་པོ་དེ་ཚོ་ཅིག་ཁྱབ་བསྒྲགས་བཏང་བཞག་དུས་ཙམ་པས་ང་ཚོ་ཡིད་ཆེས་བྱ་ཕྱིར་བ། ང་ཚོ་ཅིག་ཟ་བཞག་དུས་ཙམ་པས་ང་ཚོའི་མཁལ་མ་འཕྲོ་བརླག་འགྲོ་ཡ། ང་ཚོའི་ལུས་སྟོབས་ཚང་མ་ཉམས་འགྲོ་ཡ་རྐྱང་རྐྱང་བྱས་བསྡད་འདུག་ག་བྱས་ཙང་གལ་སྲིད་སོ་སོ་ན་ཚ་བྱུང་བ་ཡིན་ན་ད་ཨ་ནི་ཡག་ཤོས་བྱུང་བ་ཡིན་ན་ཡག་ཤོས་100%་ནས་100་རེད་བ། ཡ་ཨེམ་ཆི་ལགས་ལ་སྟོན་ན་ཟེར་བ། ཨེམ་ཆི་ལགས་དང་སྨན་ཞབས་པའི་ཨ་ནི་ཞལ་ལ་ཉན་ཡ་འདི་གལ་ཆེ་ཤོས་རེད། ཨོ། མུ་མཐུད་ནས་འདུག་འདི་ལ་ཝའི་ཕའི་མི་འདུག་ཁོ་ན་ཚོ་ང་ཝའི་ཕའི་ཞིག་དགའ་རོགས་ཞིག་ད་ལ་བོད་རིགས་བུ་གཉིས་ལས་སུ་སང་ཉིན་དགའ་འོ་ས་ཡེ་ཝའི་ཕའི་ཡོད་རེད། གཞན་པ་གསར་འགྱུར་བཟོས་བླུག་ཡ་འདི་དཀའ་ལས་ཁག་པོ་ཞེ་པོ་ཞིག་འདུག་རྦད་དེ་ཞུ་དགོས་འདུག་དྲག་རྒྱུ་ཤུགས་ཆེན་པོ་མེད་ན་འོང་དེ། ཨ་ནི་སྐད་ཆ་བཤད་འདི་ག་རེ་འདུག་ལབ་ཡིན་ན་ཨ་ནི་ང་ཚོ་ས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 ྨན་བཅོས་བྱས་འདྲ་མ་གནང་ཟེར་བ། ཨ་ནི་དམིགས་བསལ་གྱི་དྲག་ཐོག་ནང་ལ་དེ་འདྲའི་ཧ་གོ་ལ་མ་གོ་ལ་སྨན་འདྲ་འདུག་ག་འདྲ་མ་འདྲ། སྟོབས་ཤུགས་སྐྱེ་ཡ་དང་སྐམ་པོ་ཆགས་ཡ་དང་མིག་གསལ་པོ་ཆགས་ཡ་དང་མཁལ་མ་བདེ་པོ་ཆགས་ཡ་དང་སྙིང་བདེ་པོ་ཆགས་ཡ་དང་འདྲ་མ་འདྲ་འདུག་ག་ད་དེ་རིང་ཁ་སང་ཚོང་པ་ལས་དེ་ལ་སྙིང་རྗེ་དང་གཞན་ཕན་གྱི་སེམས་པ་ལས་ཅི་ཡང་མི་འདུག་ག་ཁོ་རང་ཚོ་དངུལ་བྱུང་བ་ཡིན་ན་འོ་ད་ང་ཚོ་ཤི་ནའི་འདྲ་ག་རེ་བྱས་ནའི་འདྲ། འབྲེལ་བ་ཁོ་ཡོད་མ་རེད་པ། བྱས་ཙང་ཨ་ནི་ཁྱེད་རང་ཚོ་ཅི་ཡང་མ་བྱོས་ཟེར་བ། ཨ་ནི་ཡག་ཤོས་བྱུང་ན་ད་100%་ནས་100་ཡིད་ཆེས་གནང་ས་ཨེམ་ཆི་ལགས་རེད་པ། ཡང་ད་ཨེམ་ཆི་ལགས་སྡུག་ཅག་འདྲ་ཡོད་རེད། ཡིན་ནའི་ལས་ད་མང་ཆེ་ཅིག་ཨེམ་ཆི་ལགས་ཡག་པོ་རེད་པ། ཡང་བྱས་ཙང་ཨ་ནི་ཨེམ་ཆི་ལགས་རྩར་སྟོན་བྱས་ཡིན་ན་སྨན་ཁང་ཡག་ག་འདྲ་འདུག་ག་ཨེམ་ཆི་ལགས། ཡང་འོང་དེ་ཚོའི་རྩར་སྟོན་བྱས་ཨ་ནི་སོ་སོའི་ན་ཚ་འདི་བརྟག་དཔྱད་གནང་ཟེར་བ། ཨ་ནི་ཨེམ་ཆི་ལགས་ཀྱིས་གནང་སྐྱོང་གི་སྨན་གསོལ་སྨན་འདི་མཆོད་གནང་ཟེར་བ། འོང་འདྲ་རེད་ཤག་ཨ་ནི་རྒྱ་གར་གྱི་ད་གནས་ཚུལ་ཞེད་སྣང་ཚ་པོ་འདི་ཧང་སང་ཡ་གི་ཞེད་སྣང་ཚ་པོ་རེད་ཤག་ཨ་ནི་ཕ་མ་དེ་ཚོས་ཡིད་གཟབ་གནང་ཟེར་བ། སྨན་གཟིགས་པ་ཡིན་ནའི་ལས་སྨན་ཁང་ཆེ་འདྲ་འདུག་ག་ཡང་དེ་ཚོའི་གི་ཨ་ནི་སྨན་ཁང་རང་གི་འདི་མི་འདུག་གས་ག་རེ་ཟ། སྨན་བཙོང་ས་དེ་འདྲའི་སྐད་གྲགས་ཡོད་རྒྱུ་འདྲ་ཙམ་ནས་གཟིགས། ད་གང་བྱུང་མང་བྱུང་གོང་ཁེ་པོ་འདུག་བསམ་བྱས་མ་གཟིགས། ཨ་ནི་མཇུག་འབྲས་དེ་འདྲ་རེད་ཤག་གོང་ཆུང་ཆུང་རེད་བསམ་བྱས་སྤྲད་པ་རེད་པ་སྤུ་གུ་ལ། སྤུ་གུ་བཞི་བྱས་ཞེད་སྣང་ཚ་པོ་འདུག་འོ་འདི་རེད་ཤག་རྒྱ་གར་དང་འབྲེལ་བའི་གསར་འགྱུར། དེ་རིང་གསར་ཁང་ནང་ལ་མི་ཚང་མ་དགའ་པོ་བྱེད་དང་གཏམ་བཟང་འདི་ག་རེ་འདུག་ཞུས་པ་ན། སྲིད་འཛིན་ཁྲོམ་དང་དེ་ཚོ་མདང་དགོང་དགོང་དག་Round Table Talk ཟེར་དེ་ཕོ་བྲང་དཀར་པོའི་ནང་ལ་ཨ་ནི་སྒོར་སྒོར་བྱས་ནས་བསྡད་བྱས་རེད་པ། ཨ་ནི་སྐད་ཆ་བཤད་བསྡད་འདུག་སྐད་ཆ་བཤད་བྱས་ལ་བཤད་བྱས་ག་རེ་བཤད་འདུག་ལབ་ཡིན་ན། གྷ་ཛ་དང་ཨི་ཛི་རལ་བར་དུ་གི་དམག་བརྗོད་པ་འོ་འདི་རིམ་པ་དང་པོའི་གི་ཨ་ནི་དམག་མཚམས་བཞག་ཡ་འདི་ལག་བསྟར་བྱས་པ་ཡིན། དེ་རིང་རེད་པ། ཡང་ཨིན་སྐད་ནང་ག་རེ་ཟེར་འདུག་ལབ་ན། First Phase གི་རིམ་པ་དང་པོ་འོ་འདིའི་གནས་ཚུལ་ཞིག་འདུག་འདི་གསན་རོགས་གནང་། སྲིད་འཛིན་ཁྲོམ་གྱིས་ག་རེ་འགྲེལ་བརྗོད་གནང་འདུག་ལབ་ཡིན་ན། གསར་ཁང་ནང་རེད་པ། ཡང་ཁོང་གིས་ཨ་ནི་First Phase ལབ་འདུག་ག་འདི་ནང་ག་རེ་ཚུད་འདུག་ལབ་ན། རིམ་པ་དང་པོའི་དམག་མཚམས་བཞག་ཡ་འདིའི་ནང་ལོགས་ལ། Release of all living Israel hostage held by Hamas. ཨི་ཟི་རལ་གྱི་ཨ་ནི་མི་འདི་མང་པོ་ཅིག་ཧ་མ་སི་ལ་འཇིགས་སྐུལ་རིང་ལུགས་པ་འདི་འཇུས་བསྡད་ཡོད་རེད་པ། འཇུས་བསྡད་རྒྱུ་འདི་ཨ་ནི་ཁོང་ཚོས་ཕར་གློད་གྲོལ་བཏང་གི་ཡིན་ཟེར་བ། ད་གོམ་པ་དང་པོ་འདི་རེད་ད། འོ་འདུག་བྱས། གཉིས་པ་འདི་ག་རེ་འདུག་ལབ་ཡིན་ན། ཨི་ཟི་རལ་གྱིས་ཨ་ནི་དམག་ཞེ་པོ་ཅིག་བཏང་མ་སོང་ཡ། གལ་སྲིད་གནམ་མི་གཡུག་བྱས་རེད་པ། ཁྱེད་ཚོ་ས་ཆ་དེ་ནས་མར་རྒྱུགས་ཟེར་བ། ས་ཆ་དེ་ནས་རྒྱུགས་བྱས་ཨ་ནི་མ་ཕྱིན་པ་ཡིན་ན་ང་ཚོ་དེ་ཧ་མ་སི་ལ་དེ་བསད་ལ་ག་རེ་ཡིན་ནའི་བྱེད་ཀྱི་ཡིན་ཟེར་བྱས་ནས་མི་དེ་ཚོ་སྙིང་རྗེ་བང་གུ་ར་ཅིག་ག་ལ་ཨ་ནི་ཅ་ལག་དེ་ཚོ་བཞག་བྱས་བྲོས་བྱས་རེད་པ། མི་ཁ་ཤས་རྒྱུ་ནོར་ཡོད་རྒྱུ་དེ་ཚོ་མོ་ཊ་དང་མང་ཆེ་ཅིག་ཨ་ནི་སོ་སོའི་ཅ་ལག་དེ་འཁྱེར་བྱས་གོམ་པ་ཁོ་ར་བརྒྱབ་ནས་འགྲོ་བསྡད་ཡོད་འདུག་ག་ཡང་གནས་ཚུལ་སེམས་པ་སྐྱོ་པོ་འདྲ་མཐོང་ཡོད་འདུག་ག་ད་དཀྱིལ་ཤར་གྱི་ལུང་པ་དེ་དམག་མཚམས་དམག་བརྒྱབ་བྱས་ལོ་2་ཕྱིན་འདུག་ག་ཡང་འོ་འདི་ཨ་ནི་ད་ལྟ་ཨི་ཟི་རལ་གྱིས་ཨ་ནི་འདི་ན་བཏང་རྒྱུ་གི་དམག་ཡོད་རེད་པ། གྷ་ཛ་ནང་ལོགས་དེ་ཚོ་ཨ་ནི་ས་ཆ་མང་པོ་ཅིག་ནང་ལོགས་ལ་ཨ་ནི་མེད་པ་བཟོས་སོང་རེད། མར་ཕྱིར་འཐེན་རྒྱག་ཡ་བྱས་པ། Pulling back from many parts of Gaza ཟེར། གྷ་ཛ་གི་ས་ཆ་མང་པོ་ཅིག་ནས་ཨ་ནི་མར་ཕྱིར་འཐེན་བྱས་རེད་དམག་མི། དོན་ཚན་གསུམ་པ་དེ་ག་རེ་འདུག་ལབ་ཡིན་ན། A prisoner exchange བཙོན་པ་ཡོད་རེད་པ། གྷ་ཛ་གི་ཨ་ནི་པ་ལི་སི་ཐན་གྱི་ཨ་ནི་ཨི་ཟི་རལ་གྱི་བཙོན་པ་ནི་འཇུས་བསྡད་རེད། ཨ་ནི་ཨི་ཟི་རལ་གྱི་ཨ་ནི་པ་ལི་སི་ཐན་དང་དེ་ཚོའི་གི་ཨ་ནི་བཙོན་པ་འཇུས་བསྡད་རེད་པ། དེ་ཚོ་ཨ་ནི་བརྗེ་པོ་བརྒྱབ་བྱས། Exchange ལ་བརྗེ་པོ་བརྒྱབ་བྱས་ཡིན་ན། ཨ་ནི་ཨི་ཟི་རལ་གྱི་བཙོན་པ་དེ་ཚོ་ཁོ་རང་ཚོ་ལུང་པ་ལ་ཕར་ལོག་འགྲོ་ཡ་རེད་པ། ཡང་ཨི་ཟི་རལ་ནང་རྒྱལ་ཁབ་ནང་ལོགས་ལ་བཙོན་པ་བཅུག་བསྡད་རྒྱུ་དེ་ཚོ་པ་ལི་སི་ཐན་ནས་ཁོ་རང་ཚོ་ཕར་ལོག་འགྲོ་ཡ་རེད་པ། དེ་འདྲས་བརྗེ་པོ་རྒྱག་རེད་ཟེར་བ། ཡང་དེ་ནས་བཞི་པ་དེ་ceasefire ཤག ceasefire ལབ་ན་ད་ང་ཚོ་མང་པོ་ཞིག་གོ་བསྡད་རེད་པ། དམག་མཚམས་བཞག་ཡ་དེ་རེད་ཤག་རེད་པ། ཡང་pausing fighting དམག་རྒྱབ་ཡ་དེ་མཚམས་བཞག་རེད་ཟེར། ད་ལྟའི་རིང་ག་རེད་པ། ཉི་མ་ག་ཚོད་ན་ཧ་གོ་མ་སོང་། ད་ཡིན་རྦད་བཞག་རེད་ལབ་མི་འདུག་ད་མཚམས་གནས་སྐབས་རིང་ག་མཚམས་བཞག་རེད་ཟེར་བ། མཚམས་བཞག་བྱས་ཡིན་ན་ད་ལྟ་གྷ་ཛ་ཞེས་པའི་ས་ཆ་འདིའི་ནང་ལོགས་དཀྱིལ་ཤར་གྱི་ལུང་པ་འདིའི་ནང་དཀའ་ལས་ཞེ་པོ་ཅིག་འཕྲད་བསྡད་འདུག་ག་ཡང་མི་དེ་ཚོ་ཁ་ལག་ཟ་ཡ་མེད་པ་ཅིག་ག་འདྲ་བྱེད་འདུག་སྟེ། གསར་འགྱུར་ནང་ལོགས་སྤུ་གུ་ཆུང་ཆུང་དེ་ཚོ་སྙིང་རྗེ། དེ་བྱས་ཐལ་ལ་ཁོ་རང་སྐམ་བྱས་རེད་པ། ཡང་ཁ་ལག་མི་འདུག་ལབ་ནས་ཨ་ནི་མི་རེ་རེ་ཐལ་ལ་འདྲ་འཁྱེར་བྱས་ཡིན་ན་ཧ་ཡང་སྟོང་པ་འདྲ་ལ་རྦད་དེ་ཅ་ལག་མ་བརྒྱབ་ཟེར་འདུག་ག་སྙིང་རྗེ། ད་ཁ་ལག་ཟ་ཡ་མེད་པ་བྱས། དེ་ནས་སྨན་བཅོས་མཐུན་རྐྱེན་མེད་པ་བྱས་རེད་པ། མི་ཚང་མ་དངོས་གནས་ཁོ་རང་ཁ་སང་UN ལ་རེད་པ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ལབ་འདུག་ག་དམྱལ་བ་ལབ་ན་ད་འདི་རེད་ཤག་དཀྱིལ་ཤར་གྱི་ལུང་པ་འདི་ཁ་ལག་ཟ་ཡ་མེད་པ་བྱས་རེད་པ། ཡང་གྷ་ཛ་ལ་འདི་རེད་པ། དཀྱིལ་ཤར་ལུང་པ་ཚང་མ་ད་མ་རེད་པ། ཡང་དམག་རྒྱབ་ས་འདི་ལ་རེད་ལབ་འདུག་ག་འོ་འདི་སྲིད་འཛིན་ཁྲོམ་གྱིས་ཡིན་ན་ཧུ་གནས་སྟངས་ཞེད་སྣང་ཚ་པོ་ཅིག་ཆགས་དུས་ཙམ་པས་འདི་ལ་ཨ་ནི་རོགས་སྐྱོར་བྱས་བྱས་པ་མཐུན་རྐྱེན་བྱ་ཡ་དེ་རེད་ཤག་ཟེར་བ། དཔེ་ཆ་བཞག་པ་ཡིན་ན་དང་པོ་དེ་ཁ་ལག་རེད་ཤག་མི་ཚང་མ་ལྟོགས་བསྡད་ཡོད་རེད་པ། ཁ་ལག་བྱས། དེ་ནས་ཆུ་བཏུང་ཡས་ཀྱི་ཆུ་ཡོད་པ་གཙང་མ་བྱས། ནས་ཤེལ་ཊར་ཁང་པ་ཡོད་མ་རེད་པ། ད་ཁོང་ཚོ་དམག་ནང་ཁང་པ་ཚང་མ་གཏོར་བཞག་རེད་པ། འོ་དེ་འདྲས་ཀྱི་ཨ་ནི་ཆ་རྐྱེན་དེ་སྤྲད་རེད་ས། འོ་འདི་ལ་ཨ་ནི་facilitating humanitarian access ཟེར། འོ་ད་བཙོན་པ་དེ་ཚོ་ག་དུས་གློད་རེད། ཨ་ནི་ཧ་མ་སི་ལ་འཇིགས་སྐུལ་རིང་ལུགས་པས་ཨི་ཟི་རལ་གྱི་མི་དེ་ཚོ་ཉར་བསྡད་རྒྱུ་དེ་ཚོ་ག་དུས་གློད་རེད་ལབ་ཞིག་གི་དུས་ཚོད་ཞིག་འདུག་ག exact timing ཟེར་འདུག་དུས་ཚོད་ཏག་ཏག་དེ་ག་དུས་རེད་ལབ་ཡིན་ན་ཨ་ནི་གཟའ་སྤེན་པ་ལ་ཡོང་སྲིད་ཀྱི་རེད་ཟེར་བ། ཡང་འོ་དེ་འདྲས་ལབ་བསྡད་ཤག་ཁ་སང་སྲིད་འཛིན་ཁྲོམ་གྱིས་ཡིན་ན་དོན་ཚན་20་ཅིག་ཨ་ནི་ཧ་མ་སི་དང་ཨི་ཟི་རལ་བར་དུ་ལ་བཞག་སོང་ང་། ཡང་དམག་མཚམས་བཞག་ཡ་ཆེད་དུ་རེད་པ། ཡང་ད་དེ་ཡིན་ན་རྒྱུན་རིང་པོའི་གི་གཞུང་ཟིང་མེད་དང་ཞི་བདེ་ཡོང་ཡ་ཆེད་དུ་བཞག་པ་རེད་ཟེར་བ། འོ་འདི་ཁ་སང་ཨི་ཇིབ་ལ་ད་ཁོ་རང་གི་སྐུ་ཚབ་འདི་བཏང་སོང་ང་། བུ་མོའི་གི་ཨ་ནི་ཁྱོ་ག་མག་པ་ཡ་བཏང་བྱས་སོང་ང་། སྐུ་ཚབ་དེ་ཚོ་བཏང་རྗེས་སྐད་ཆ་བཤད་དུས་ཡིན་ན་ཧ་མ་སི་གིས་ཨ་ནི་ངོས་ལེན་བྱས་པ་རེད་ཟེར། ཁས་ལེན་བྱས་པ་རེད་ཟེར། ང་ཚོ་འདི་ད་སྲིད་འཛིན་ཁྲོམ་གྱིས་ཨ་ནི་དོན་ཚན་20་འདི་ཁས་ལེན་བྱེད་ཀྱི་ཡིན་ཟེར་བ། རྒྱུན་རིང་པོ་གི་ཞི་བདེ་དང་ཨ་ནི་ཕན་ཚུན་གྱི་འདི་བྱས་བྱས་པ་དམག་མཚམས་བཞག་ཡ་ཅིག་འདི་འདྲས་མོས་མཐུན་བྱས་ཤག་སྲིད་འཛིན་ཁྲོམ་གྱིས་ཨ་ནི་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན་ཁོ་རང་ཨི་ཇིབ་ལ་ཨ་ནི་གཅིག་བྱས་ན་འགྲོ་གི་ཡིན་ལབ་ཤག་ He might go ལབ། He may go ལབ་བྱས་གཅིག་བྱས་ན་འགྲོ་གི་རེད་ཟེར་བ། ད་ཕྱིན་པ་ཡིན་ན་ད་ལྟ་གྷ་ཛ་དང་ཨི་ཟི་རལ་འདིའི་བར་དུ་གི་གྲོས་ལན་ཅིག་ཡོད་རེད་པ། རྙོག་དྲ་ཅིག་ཡོད་རེད་པ། འོ་འདི་སྒང་ལ་སྐད་ཆ་བཤད་ག་འགྲོ་ཡིན་ཟེར། ཡིན་ནའི་ལས་གཏན་འཁེལ་བྱས་གང་ཡང་བཤད་མི་འདུག་ཟེར་བ། ད་ད་ལྟ་དམག་མཚམས་བཞག་ཡིན་ལབ་དུས་ཙམ་པས་གསར་ཁང་ནང་ལོགས་ག་རེ་མཐོང་ཡ་འདུག་ལབ་ཡིན་ན་སྙིང་རྗེ། ད་ལྟ་པ་ལི་སི་ཐན་གྱི་མི་དེ་ཚོ་ད་དམག་མཚམས་བཞག་ཡིན་ལབ་རེད་པ། སྤུ་གུ་དང་མི་རྒན་པ་དང་དེ་ཚོ་ཚང་མ་ལོ་ནི་མཆོང་བྱས་རེད་པ། གད་མོ་བགད་བྱས་ཡིན་ན་སྙིང་རྗེ། དགའ་པོ་ཞེ་པོ་ཅིག་བྱུང་བའི་རྣམ་པ་འདྲ་འདུག་གསར་ཁང་ནང་ལོགས་མཐོང་ཡ་འདུག་ནས་རྒྱུན་དུ་ནང་བཞིན་སྲིད་འཛིན་ཁྲོམ་ཁོ་རང་གིས་ཨ་ནི་ད་ལྟའི་དམག་དང་འབྲེལ་བའི་རེད་པ། ཡང་ཨེགས་སྒང་ལ་མཉམ་སྤྱོད་གནང་ཤག་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། ང་དགའ་ཚོར་ཆེན་པོ་ཡོད་ཟེར་བ། དེ་རིང་གི་གནས་ཚུལ་འདི་གསལ་བསྒྲགས་བྱས་ལ་རིམ་པ་དང་པོའི་གི་དམག་མཚམས་བཞག་ཡ་གི་ཨ་ནི་གྲོས་མཐུན་འདི་ཡག་པོ་བྱུང་སོང་ཟེར་བ། ཨི་ཟི་རལ་དང་ཧ་མ་སི་དེའི་བར་དུ་ལ་ཨ་ནི་མཚན་རྟགས་བཀོད་ཚར་བ་ཡིན། མཚམས་བཞག་ཡིན་ལབ་ནི་རེད་པ། རིམ་པ་དང་པོའི་དམག་མཚམས་བཞག་ལབ་ཡིན་ན་ག་རེ་ཟེར་དགོས་རེད་ཟེར་བ། ཡང་ཨ་ནི་མི་ཉར་བསྡད་རྒྱུ་དེ་ཚོ་ཨ་ནི་ཕར་གློད་གྲོལ་བྱས་དང་། ཨ་ནི་ཨི་ཟི་རལ་གྱི་དམག་འབྱོར་བ་དམག་མི་མང་པོ་བཏང་རྒྱུ་འདི་གྷ་ཛ་ནང་ལོགས་འདི་ཕར་ཕྱིར་འཐེན་བྱས། གོང་དུ་ཞུས་ཚར་ནང་བཞིན་གཅིག་པ་རེད་ཤག་རེད་པ། ཡང་འོང་འདུག་བྱས། ཨ་ནི་དེ་ནས Everlasting Peace ཟེར་འདུག་པ། ཞི་བདེ་ཡོང་ཡ་ཞུ་བ། རྒྱུན་རིང་གི་ཞི་བདེ་ཡོང་ཡ་འདི་སྒང་ལ་ཤུགས་རྒྱག་གི་ཡོད་ཟེར་བ། ཡང་དེ་རིང་གི་ཉིན་མོ་དེ་མཚོན་པ་ཡིན་ན་ད་ལྟ It's a great day for the Arab and Muslim world. ཁ་ཆེ་གི་ཨ་ནི་འཛམ་གླིང་ཡོད་མ་རེད་པས། ད་དཀྱིལ་ཤར་གྱི་ལུང་པ་དེ་ཨི་ཟི་རལ་ཕར་ཕུད་པའི་ཚང་མ་ཁ་ཆེ་རེད་འདུག་པ། ཁ་ཆེ་གི་ལུང་པ་དེ་ཚོ་ལ་མཚོན་པ་ཡིན་ནའི་ལས་ཨ་ནི་ཉི་མ་འདི་བརྗེད་ཐབས་བྲལ་བ་དང་གཏམ་བཟང་ལབ་རེད། དགའ་སྤྲོ་ལྡན་པའི་ཉི་མ་ཅིག་རེད་གསུངས་ཤག་དེ་རིང་གི་ད་གནས་ཚུལ་འདི་རིམ་པ་དང་པོའི་གི་ཨ་ནི་དམག་མཚམས་བཞག་ཡ་འདི་ལ་ཐོ་ཆའི་ནང་ལབ་ཀྱི་ཡིན་ཟེར་བ། ཨ་རིའི་ངོས་ནས་སུ་ལ་ལབ་ཀྱི་ཡིན་ལབ་ཡིན་ན། ད་དཀྱིལ་ལ་རོགས་སྐྱོར་བྱེད་མཁན་ཡོད་མ་རེད་པས། སྐད་ཆ་བཤད་རོགས་བྱེད་མཁན་འདི་ཀ་ཏར་ལབ་འདི་བྱས་རེད་པ། ཨི་ཇིབ་བྱས། ད་ཨི་ཇིབ་ནང་ཚོགས་འདུ་ཚོགས་བྱས་སོང་། ཏུར་ཀི་དེ་ཚོ་ཚང་མ་ཁ་ཆེ་ལུང་པ་རེད་པ། ཡང་འོང་འདུག་བྱས། དེ་ཚོ་ཡིན་ན་ཨ་ནི་མཉམ་དུ་ཨ་རི་དང་མཉམ་འབྲེལ་བྱས་བྱས་ཡིན་ན་དེ་རིང་གི་ཨི་ཟི་རལ་དང་གྷ་ཛ་གི་དམག་ཡོད་རེད་པ། འོང་འདི་མཚམས་འཇོག་བྱས་ཀྱི་རིམ་པ་དང་པོ་གོམ་པ་དེ་སྤོས་ཐུབ་སོང་ཟེར་བ། ཡང་ང་ཚོས་དཀའ་ལས་ཧང་སང་བརྒྱབ་བྱས་ཡིན་ན། ད་གོ་ལའི་གི་ལོ་རྒྱུས་ནང་ལ་ཨ་ནི་ཟིན་ཐོ་གསར་པ་ཅིག་ཡང་བཀོད་ཐུབ་སོང་གསུངས་བྱས། གལ་སྲིད་དེ་ཚོ་མེད་པ་ཡིན་ན་ད་ཨ་ནི་དེ་རིང་གི་དམག་མཚམས་བཞག་ཡ་དེ་ཨ་ནི་ཡོང་མ་སྲིད་པ་ཅིག་རེད་ཟེར་བ། གོང་དུ་ཞུས་ཟིན་པའི་ཁ་ཆེ་ལུང་པ་དེ་ཚོའི་རྒྱབ་སྐྱོར་མེད་པ་ཡིན་ན་ད། Blessed are the peacemakers. ཨ་ནི་ཞི་བདེ་བསྐྲུན་མཁན་གྱི་མི་ཚང་མ་ལོ་ལ་ཨ་ནི་དཀོན་མཆོག་གིས་ལམ་སྟོན་པ་ཤོག་གསུངས་ཤག་འོང་འདྲ་ཤག་ཁོ་ན་ཚོ་རྒྱལ་སྤྱིའི་ཐོག་ཨ་ནི་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཅིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུས་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཞུ་བདེ་སྤྱང་པོ་གཟིམ་འཇག་སྤྲོ་པོ་གནང་གོ། ཞོགས་ཀས་ཡར་བཞེངས་ནས་ཞོགས་པ་བདེ་ལེགས། ད་དེ་བརྙན་ཐུང་རེ་ཞིག་བལྟས་བྱས་བསྡད་ཡོད་པ། ང་རང་ཚོ་བོད་རིགས་ཀྱི་ཨ་ཅག་གཅིན་ཐུག་གི་ནད་ཕོག་པའི་བོད་རིགས་ཨ་ཅག་ལགས་ཅིག་གི་བརྙན་ཐུང་ཅིག་མཐོང་བྱུང་ང་། ཧ་ཅང་གི་འཇིགས་སྣང་ཆེན་པོ། ད་ཨ་ཅག་ལགས་ཁོང་གཅིན་ཐུག་གི་ནད་དེ་ཕོག་བྱས་དུས་ཡུན་རྒྱུན་རིང་པོ་སོང་གསུངས་འདུག་ག་ད་གཅིན་ཐུག་གི་ནད་ཟེར་མཁན་དེ་ང་རང་ཚོ་རྒྱ་སྐད་བརྒྱབ་ན་尿毒症ཟེར་བ། ད་ན་ཚ་དེ་ཧ་ཅང་གི་འཇིགས་སྣང་ཆེན་པོ། ད་ཨ་ཅག་ལགས་ཁོང་གིས་གསུངས་པ་ལ་ན་ཚ་དེ་ཕོག་ཡག་གི་རྒྱུ་རྐྱེན་གཙོ་བོ་དེ་ང་རང་ཚོ་ཟས་རིགས་དང་བཏུང་བྱའི་ཐོག་ལ་འགྲོ་གི་འདུག་གསུངས་འདུག་ག་ད་ཨ་ཅག་ལགས་ཁོང་ཉིན་གཅིག་ཧོབ་ཏེ་ག་དེ་འདྲ་སྨན་ཁང་ནང་བརྟག་དཔྱད་བྱས། ཁྲག་བཙགས་བྱས་བརྟག་དཔྱད་བྱེད་དུས་ཙམ་པ་ཨེམ་ཆི་ལགས་ཀྱིས་གསུངས་པ་ལ། དེ་འདྲ་རང་ལ་གཅིན་ཐུག་གི་ནད་ཕོག་ཤག་ད་གཅིན་ཐུག་གི་ནད་ཕོག་ཡག་ཟེར་དེ། གཅིན་ཐུག་གི་ནད་ཟེར་མཁན་དེ་ཁ་ཐུག་འགྲེལ་བཤད་བརྒྱབ་ན་ང་རང་ཚོ་མཁལ་མ་འཕྲོ་བརླག་ཤོར་བའི་གི་ན་ཚ་ཟིག་རེད་པ། ཧ་ཅང་གི་འཇིགས་སྣང་ཆེན་པོ། རང་གལ་སྲིད་མཁལ་མ་བརྗེ་པོ་རྒྱག་མཁན་རེད་ད་དེ་འདྲ་ཅིག་མ་རྙེད་པ་ཆ་བཞག་ན་རང་ཚེ་གང་དེ་འདྲ་མཁལ་མ་བཀྲུས་ཁྲག་བཙགས་དེ་འདྲ་བྱས་བསྡད་ཡ་རེད་འདུག་ག་ཧ་ཅང་གི་འཇིགས་སྣང་ཆེན་པོ། ད་ཨ་ཅག་ལགས་ཁོང་ཉིན་རེ་གི་སྐབས་ལ་དེ་འདྲ་སྨན་ཁང་ནང་མཁལ་མ་བཀྲུ་ག་ཕྱིན་དེ་འདྲ་ཁྲག་བཙགས་དེ་འདྲ་བྱེད་དགོས་རེད་འདུག་ག་ད་དུང་སྨན་ཁང་ནང་དེ་འདྲ་འགྲོ་དུས་ཙམ་པ་ཁོང་གིས་གསུངས་པ་ལ། ན་ཚ་དེའི་རིགས་དེ་ཕོག་མཁན་མི་མང་པོ་ཅིག་གི་ལོ་གཞོན་པོ་དེ་འདྲས་རྐྱང་རེད་ཟེར་འདུག་ག་ད་དུང་སྤུ་གུ་ཆུང་ཆུང་ཡང་མང་པོ་འདུག་གསུངས་འདུག་ག་ད་ཉལ་ཁྲི་དང་དཀའ་ལས་ཐོག་ཡ་མི་འདུག་དེ་ཉིན་མོ་ཉིན་གང་དེ་འདྲས་མཁལ་མ་བཀྲུ་མཁན་དེ་འདྲས་བང་བོ་བསྒྲིགས་བྱས་བསྡད་ཀྱི། ད་དེའི་ཐོག་ནས་ག་རེ་མཚོན་གྱི་ཡོད་རེད། ང་རང་ཚོ་ཟས་རིགས་དེ་ལེགས་སུ་སྐྱོ་འགྲོ་གི་ཡོད་པ། ད་ག་ནང་བཞིན་ཟས་རིགས་དེ་ཁ་འདོན་མ་ཚུགས་པ་ཟ་ཡ་དེ་དང་བཏུང་ཡ་དེ་མང་འགྲོ་གི་ཡོད་པ། ཁོང་གིས་གསུངས་པ་ལ་ང་རང་ཚོ་དུས་རྒྱུན་འཚོ་བའི་ཁྲོད་བཏུང་བྱ་མངར་མོ་饮料། ད་དུང་འོ་ཇ་奶茶། རྒྱ་སྒོ་ཡིན་ན་འདྲ། ཕྱི་ལོགས་ཀྱི་ཟ་ཁང་ནང་གི་ཟས་རིགས། སྨན་སྣ་མང་བའི་གི་ལྟོ། ད་ག་ནང་བཞིན་ང་རང་ཚོ་གི་ད་དུང་སྒོ་རྩིས་ཚོང་ཁང་ནང་གི་ཞིབ་ཕྲ་ལངས་ཡིན་ན་འདྲ། བསྙལ་པ་དེ་འདྲས་རྒྱ་མ་གང་ཙམ་བརྒྱབ་ནས་གོང་ཁེ་པོ་དེ་འདྲས། ཅ་ལག་མང་པོ་མང་པོ་དེ་འདྲ་འདུག་ག་བསྙལ་པ་དེ་འདྲས། འོ་དེ་འདྲས་རྩ་བ་ནས་མཆོད་ཡ་མི་འདུག་ཡིན་གཅིག་གི་སོ་སོའི་ཁ་དེ་སོ་སོས་ཚོད་ཟིན་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ང་རང་ཚོ་ད་གཅིན་ཐུག་གི་ནད་ཟེར་མཁན་དེ་གཅིག་ཕོག་ཙང་དངོས་གནས་གནམ་རྡིབ་པའི་ཚོར་སྣང་ཞིག་རེད་ད། ཧ་ཅང་གི་ཞེད་སྣང་ཚ་པོ། ཁྱེད་རང་ཚོ་ཐུགས་ཡིད་མ་ཆེས་ན། ཁྱེད་རང་ཚོས་ཨ་ནི་抖音གི་ཐོག་ནས་ཨ་ཅག་ལགས་ཁོང་གི་དེ་抖音མིང་ཅིག་འཚོལ་གནང་དང་། ཨ་ཅག་ཁོང་གི་抖音མིང་ལ་མོ་མོ་མཚོ་ཟེར་གི། ཁྱེད་རང་ཚོ་ཅིག་འཚོལ་གནང་དང་། ཁོང་གི་དེ་ནས་མར་བརྩམས་ཆོས་དེ་ག་ཅིག་གཟིགས་གནང་དང་། ད་ད་དུང་ཨ་ཅག་ལགས་ཁོང་གིས་གསུངས་པ་ལ་ང་རང་ཚོ་དུས་རྒྱུན་འཚོ་བའི་ཁྲོད་བཏུང་བྱ་མངར་མོ་རྫས་འགྱུར་རྒྱུ་ཆ་མང་བའི་བཏུང་བྱ་མངར་མོ་འདི་གས་ཉུང་ཙམ་མཆོད་པ་མ་ཚད། དགོང་དག་སྔ་ཙམ་ཉལ་ཡག་ཆུ་སྐོལ་མང་ཙམ་མཆོད་ཡག་རེད་མ་རེད། ད་ག་ནང་བཞིན་ཕྱི་ལོགས་ཀྱི་ཕྱི་ཟས་རྫར་རྫོར་དེ་འདྲས་རྩ་བ་ནས་མཆོད་ཡག་མི་འདུག་སོ་སོའི་ཁ་དེ་སོ་སོས་སྡོད་ཚུགས་པ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་ད་ཨ་ཅག་ལགས་ཁོང་གིས་ཁོང་ངོས་ནས་ཆ་བཞག་ན་འདི་འདྲས་ག་འདྲ་ཟེར་ན་གཅིན་དུག་གི་ནད་ཕོག་པའི་གི་ནད་པ་གཅིག་ངོས་ནས་ང་རང་ཚོ་ཁ་ཏ་བསླབ་བྱ་དེ་འདྲ་སྐྱོན་གྱི་ཡོད་རེད། ད་དེ་100%་རྒྱུ་རྐྱེན་ཡོད་རེད་པ་མིན། ཞུས་ཙང་ང་རང་ཚོ་ཚང་མས་ཡིན་གཅིག་གི་སོ་སོའི་གཟུགས་པོ་དོ་སྣང་བྱས་ཏེ་ཧ་ཅང་གལ་ཆེན་པོ་རེད་ཤག་དེ་བས་ཀྱང་ང་རས་འདིའི་མཚམས་ནས་ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་ཀྱིས་ཨ་ཅག་ལགས་ཁོང་མགྱོགས་མྱུར་གྱི་ངང་ནས་དེ་འདྲའི་དྲག་སྐྱེད་ཡོང་བའི་སྨོན་ལམ་བཏབ་རྒྱུ་ཡིན།